རང་རེའི་རི་བོ་གངས་ཅན་པའི་རིག་གནས་དཔལ་ཡོན་ནི་ལོ་རྒྱུས་ཀྱི་རྒྱུན་རིང་ཞིང་རིང་ཆས་མངོན་པར་རྫོགས་པ་འབའ་ཞིག་སྟེ། རང་ཅག་གི་སྐད་བརྡ་གཟུགས་སུ་གྲུབ་པའི་ཡིག་གཟུགས་ལ་ཡང་ལོ་ངོ་ཧ་ཅང་མང་བོའི་ལོ་རྒྱུས་ལྡན་ཞིང་། ནང་གསེས་རྣམ་པ་ཡང་ཕུན་སུམ་ཚོགས་པ་ཡོད། དེ་ཡང་ཐོག་མར་སྤྱི་བའི་ཆ་ནས་དབུ་ཅན་དང་དབུ་མེད་གཉིས་སུ་ཡོད་ལ། རིམ་གྱིས་དུས་ཀྱི་འགྱུར་བ་དང་བསྟུན་ནས་ད་ལྟའི་ཆར་དབུ་མེད་ཀྱི་སྐོར་ལ་ཚིག་རིང་དང་ཚིག་ཐུང་། འཁྱུག་འབྲུ་ཚ་སོགས་རྣམ་པ་མི་འདྲ་བ་དུ་མ་ཡོད་པ་མ་ཟད། གཞན་ཡང་འབྲི་ལུགས་ཁྱད་ཆོས་ཀྱི་ཕྱོགས་ནས་དབུས་བྲིས་སམ་གཞུང་བྲིས་དང་གཙང་བྲིས། ཁམས་བྲིས། གཞན་ཡང་ཨ་མདོའི་ཕྱོགས་སུ་དར་བའི་དབུ་ཅན་གྱི་འབྲི་ལུགས་ཐུན་མོང་མ་ཡིན་པ་སོགས་ཀྱང་མི་འདྲ་བ་མང་པོ་ཡོད་པ་ཀུན་གྱི་འདྲེན་བྱེད་མིག་གི་སྤྱན་སྔར་བཤམས་ནས་ཡོད། དེ་ཡང་ཡུལ་མདོ་སྨད་ཕྱོགས་སུ་བོད་ཀྱི་བྲིས་རྒྱུན་རྨ་མེད་པ་དར་སྤེལ་གཏོང་བའི་ཀུན་སློང་དཀར་པོ་སྔོན་དུ་བཏང་ནས་པཎ་ཆེན་བཅུ་པ་མཆོག་གི་དགོངས་བཞེད་ལྟར། མཚོ་སྔོན་མི་རིགས་དགེ་འོས་མཐོ་རིམ་ཆེད་སྦྱོང་སློབ་གྲྭའི་འབྲེལ་ཡོད་འགོ་ཁྲིད་ཀྱིས་མི་སྣ་ཚགས་འཛུགས་ཀྱིས་དབུས་གཙང་དུ་ཕྱིན་ནས་ཡིག་གཟུགས་ཆེད་དུ་སྦྱོང་གཉེར་བྱས་པ་དང་། 2015་ལོར་མདོ་དབུས་ཁམས་གསུམ་གྱི་ཕུལ་དུ་བྱུང་བའི་བྲིས་པ་དག་གདན་འདྲེན་གྱིས་ཡིག་གཟུགས་གསོ་སྦྱོང་འཛིན་གྲྭ་ཞིག་བསྒྲུབས་པ་དེས། ཡུལ་ཨ་མདོ་ས་ཆའི་ཡིག་གཟུགས་དར་སྤེལ་ཐད་ལ་བསྐྲུན་དུ་དཀའ་བའི་ནུས་པ་བླ་ལྷག་བཏོན་ནས་ཡོད། དེ་ལྟར་རིམ་གྱིས་2019་ལོར་རྒན་རྒྱ་ཡུལ་གྲྭ་པོ་སོགས་འབྲེལ་ཡོད་མི་སྣ་དག་གི་འབད་འབུངས་ལ་བརྟེན་ནས། མཚོ་སྔོན་ཞིང་ཆེན་བོད་ཡིག་ཡིག་གཟུགས་རྒྱུན་འཛིན་དར་སྤེལ་ཞིབ་འཇུག་ཚོགས་པ་དངོས་སུ་དབུ་བཙུགས། 2015་གི་ལོ་འདི་དབྱར་གནང་གི་གོ་སྐབས་བེད་སྤྱད་ལས་ད་ལས་མཚོ་སྔོན་ཞིང་ཆེན་ཐོན་མིའི་ཡིག་རྒྱུན་ཡིག་གཟུགས་གསོ་སྦྱོང་སྐབས་དང་པོ་ཟེར་གོ་ནོ་བསྡུས་ནི་རེད། གཙང་བཀྲ་ཤིས་ལྷུན་པོ་གི་རྩིས་སློབ་གྲྭ་གི་ཡིག་གཟུགས་དགེ་རྒན་རྒན་ལྷ་ཁང་བློ་བཟང་རྡོ་རྗེ་ད་དགེ་བཤེས་ཆེན་མོ་དེ་མོ་ཡིན་ནི་རེད། ཡང་གཅིག་གི་དགུང་ལོ་ར་སྐབས་དེ་ཞིག་རྒན་ནི་རེད། དེ་བ་སང་གཅིག་དེ་ནས་རྩིས་པོ་ཏ་ལ་གི་ནང་ནས་སྙེ་མོ་བ་འཕྲིན་ལས་རྒྱལ་མཚན། དག་གཅིག་ཨོ་དེ་ཡན་ཆད་ནས་ཆུ་ཡུལ་ཤུལ། ཡུལ་ཤུལ་ནས་ད་ཁམས་ཕྱོགས་རེད། ཁམས་ཕྱོགས་ནས་མི་རྣམས་སྤྲུལ་སྐུ་ཚང་། དེ་ནས་མགོ་ལོག་ནས་སྡེར་ནང་ས་བཅུ་གི་སྤྲུལ་པ་ཨ་ཁུ་ངག་དབང་རྒྱ་མཚོ་ཚང་། འདི་རྣམ་པ་བཞི་བོ་གདན་འདྲེན་ཡེད་ད་ལས་ད་ཡིག་གཟུགས་ཀྱི་གསོ་སྦྱོང་འཛིན་གྲྭ་ཧ་ཅང་བཟང་ང་ཟིག་གྲུབ་ནི་རེད། ད་སློབ་གྲྭ་གི་འགོ་ཁྲིད་ལས་ད་ལས་མཚོ་སྔོན་ཞིང་ཆེན་གྱི་ཡིག་གཟུགས་ཀྱི་མཐུན་ཚོགས་ཟིག་སྤྲུལ་པ་གི་མཐུན་ཚོགས་ཟིག་དེ་མོ་ཟིག་འཛུགས་དགོས་གི་བསམ་མས། 2019་གི་ལོ་གི་ཟླ་4་བའི་ཚེས་15་ཉི་མ་ད་དངོས་སུ་བཙུགས་བཏང་ནི་རེད། རྨོག་རུ་དོན་གྲུབ་ཚེ་རིང་ནི་ཡིག་གཟུགས་ལ་དུང་བ་ཟབ་ཅིང་ཁུངས་བཙུན་བྲིས་རྒྱུན་ལ་སྦྱོང་བ་མི་དམན་པ་ཡོད་པའི་བྲིས་པ་ཞིག་སྟེ། ཁོང་གིས་ད་ལྟ་མཚོ་སྔོན་ཞིང་ཆེན་བོད་ཡིག་ཡིག་གཟུགས་རྒྱུན་འཛིན་དར་སྤེལ་ཞིབ་འཇུག་ཚོགས་པའི་ཚོགས་གཙོའི་འགན་བཞེས་མུས་སུ་ཡོད་ལ། ཚོགས་པ་འདིས་ཉེ་བའི་ལོ་འདི་དག་གི་རིང་ལ་ཁ་ཡོད་ལག་ཡོད་ཀྱི་འཕྲིན་ལས་རབ་དང་རིམ་པ་བསྐྱངས་དང་སྐྱོང་བཞིན་ཡོད་དེ། སྔ་རྗེས་སུ་ཡིག་གཟུགས་འགྲེམས་སྟོན་དང་འགྲན་བསྡུར་གྱི་བྱེད་སྒོ་རབ་དང་རིམ་པ་སྤེལ་བ་དང་། འབྲི་སྟོད་རྫོང་སོགས་སུ་ཕྱིན་ནས་ས་གནས་ཡིག་གཟུགས་རྒྱུན་འཛིན་དར་སྤེལ་ཐད་ལ་བགྲོ་གླེང་སྤེལ་བ། ཁྱད་པར་དུ་ཡིག་གཟུགས་དང་འབྲེལ་བའི་དེབ་ཀྱི་ལོ་ཙཱ་དང་མཐོ་རིམ་སློབ་གྲྭའི་སློབ་དེབ་ལས་སློབ་ཆེན་བོད་ཡིག་ཡིག་གཟུགས་ཀྱི་ཁྲིད་གཞི་རྩོམ་སྒྲིག་པར་སྐྲུན་བྱེད་པ། ད་དུང་བོད་ཀྱི་ཡིག་གཟུགས་ཚིག་མཛོད་སྒྲིག་པའི་གྲོས་འཆར་བཟོ་བ་སོགས་ཀྱི་བགྱི་བ་ནར་མར་བརྩོན་བཞིན་ཡོད། དེས་ན་འདི་ལྟ་བུ་གི་ཚོགས་པ་ཟིག་བཙུགས་ནས་ད་ལ་ཐུག་གི་བར་དུ་ལོ་ངོ་ད་ཕལ་ཆེར་བཞི་དེ་མོ་ཟིག་ལོན་གོ་གི། འདིའི་རིང་དུ་དག་གོ་འདི་ཡིན་གྱི་ན་ད་བྱ་བ་ཅིག་ངི་ཆོ་ཚོ་གི་བྱ་བ་ཟིག་ག་ཅིག་སྐོར་ར་ཟིག་སྒྲུབ་པ་ད་དཔེ་འཇོག་རྒྱུ་ན། འུ་ཆོ་དཔེ་ཆ་དཔར་རྒྱུ་འདྲ་འདྲ། དཔེ་ཆ་དཔར་རྒྱུ་འདྲ་འདྲ། དཔེ་འཇོག་རྒྱུ་ན། ཀྲུང་གོ་གི་ཡི་གེ་འཕེལ་འགྱུར་གི་ལོ་རྒྱུས་ཟེར་རྒྱུ་འདྲ་འདྲ། དེ་འཕྲོ་ནས་སློབ་གྲྭ་ཆེན་མོ་གི་ཡིག་གཟུགས་ཀྱི་སློབ་དེབ་ཟེར་རྒྱུ་འདྲ་འདྲ། འདི་མོ་གི་དཔེ་ཆ་ཁ་ཤས་ཟིག་ད་གི་རྩོམ་སྒྲིག་བྱས། ཡང་ན་ལོ་ཙཱ་བྱས། དེ་ནས་ཡིན་གྱི་ན་མི་རིགས་དཔེ་སྐྲུན་ཁང་དང་མཚོ་སྔོན་གྱི་མི་རིགས་དཔེ་སྐྲུན་ཁང་ལ་སོགས་པ་ནས་དཔར་སྐྲུན་འགྲེམས་སྤེལ་བྱས། དེ་མོ་ཡིན་མྱོང་ང་། དེ་ཧན་ཆི་ཀུན་གྱི་ན་ད་ཡིག་གཟུགས་བགྲོ་གླེང་ཚོགས་འདུ་ལ་སོགས་པ་འདི་མོ་ཅིག་སྐོར་ར་ཟིག་སྤེལ་ལ། འདི་མོ་གི་ཚོགས་པ་ཟིག་འཛུགས་རྒྱུ་གི་དམིགས་ཡུལ་ཡིན་ན་ར་ཆི་ཟིག་ཟེར་གྱི་ན། མཐར་གཏུགས་སོང་ན་བོད་ཀྱི་ཡིག་གཟུགས་ཀྱི་རིག་གནས་འདི་དག་འདི་རྒྱུན་འཛིན་ཡེད་རྒྱུ་དར་སྤེལ་ལ་གཏོང་རྒྱུ་འདི་དག་འདི་དམིགས་ཡུལ་ལ་བཟུང་ཡོད་ནི་རེད། དེས་ན་ང་རང་གི་བསམ་བློ་བཏང་ན། འདི་རྒྱུན་འཛིན་དང་དར་སྤེལ་ཟེར་གོ་ནོ་འདི་ཡིག་གཟུགས་ཀྱི་ཧན་ཆི་ནས་གཞན་པ་གི་རིག་གནས་ཡིན་ན་ར་ཡང་དེ་བཞིན་དུ་རེད། འདི་ངེས་པར་དུ་རྒྱུན་འཛིན་དང་དར་སྤེལ་ཡེད་དགོས་ན། ལྷག་པར་དུ་རྒྱུན་འཛིན་ཡེད་དགོས་ན། ཐོག་མར་ཡིན་གྱི་ན་ད་སློབ་སྦྱོང་ཡོད་ལས། འདི་ནང་བཞིན་ཆེད་ལས་ཤེས་ན་ད་གཟོད་ད་རྒྱུན་འཛིན་ཡེད་ཐུབ་ནི་དེ་མོ་ཟིག་རེད། དེ་ནོ་རྒྱུ་མཚན་གི་ངི་ཆོས་འདི་ཐོག་མར་ཡིན་གྱི་ན་སློབ་སྦྱོང་ཡེད་རྒྱུ་འདི་དག་འདི་ཡིག་གཟུགས་འདི་དག་འདི་ཐབས་ལམ་སྣ་ཚོགས་ལ་བརྟེན་ནས་སློབ་སྦྱོང་ཡེད་རྒྱུ། ལྷག་པར་དུ་སློབ་གྲྭ་རིམ་པ་ནས་སློབ་གྲྭ་རིམ་པ་ནས་སློབ་ཁྲིད་ཡེད་རྒྱུ། ད་གི་སློབ་ཁྲིད་ཀྱི་མ་ལག་གི་ནང་ཚུད་རྒྱུ་འདི་དག་འདི་སྤྱིར་གཅིག་གི་དོན་དག་གལ་ཆེན་ཟིག་བརྩི་གི་ཡོད། རྨོག་རུ་དོན་གྲུབ་ཚེ་རིང་གིས་ད་ལྟ་མཚོ་སྔོན་དགེ་ཐོན་སློབ་ཆེན་དུ་བོད་ཀྱི་རྩོམ་རིག་དང་ཡིག་གཟུགས་སྐོར་གྱི་སློབ་ཁྲིད་ཀྱི་བགྱི་བ་ཟམ་མ་ཆད་པར་སྤེལ་བཞིན་ཡོད། ཁོང་དངོས་སུ་དབུས་གཙང་དུ་ཕྱིན་ནས་གཞུང་བྲིས་ཀྱི་བྲིས་རྒྱུན་ཁུངས་བཙུན་ལ་ཚད་ལྡན་བཤེས་གཉེན་ཚུལ་བཞིན་བསྟེན་ནས། ཚིག་རིང་ནས་བརྩམས་ཏེ་གཞུང་བྲིས་ལ་སྦྱང་བ་མཐིལ་ཕྱིན་པ་མཛད་པས། མི་ལོ་མང་བོའི་རིང་ལ་ཁོང་གིས་བོད་ཀྱི་ཡིག་གཟུགས་ཀྱི་ཆ་ཚད་དཔེ་ལུགས་ཧ་ཅང་ཚད་དང་ལྡན་པའི་བྲིས་རྒྱུན་དེ་ཉིད་མང་ཐོས་སློབ་བུའི་ཚོགས་ལ་བུམ་པ་གང་བྱོའི་ཚུལ་བཞིན་ཁྲིད་དང་འཁྲིད་བཞིན་ཡོད། འདི་ནི་བྲིས་པ་ཞིག་གིས་ཆུ་མགོ་གངས་ལ་གཏུགས་པའི་བྲིས་ཀྱི་མ་ཁུངས་འདེད་ལུགས་ཡིན་ལ། ཕ་ནོར་བུ་ལ་འབོག་པའི་འཕྲིན་ལས་ཀྱི་སྦྱོར་བ་སྤེལ་ལུགས་ཀྱང་ཡིན་པས། ཁོང་དང་ཁོང་ལྟ་བུ་དག་ནི་ང་ཚོས་བསྔགས་པར་འོས་ལ་གོང་དུ་བཀུར་བར་འོས་སོ། དེས་ན་ང་རང་གི་སློབ་སྦྱོང་གཙོ་བོ་ཆི་ཟེར་རྒྱུ་ན་ད་བོད་ཀྱི་དབུ་མེད་ཀྱི་ཡིག་གཟུགས་འདི་རེད། དེ་དག་དེ་ར་ཡིན་རྒྱུ་ན་ད་ནང་ན་འུ་ཟོ་ས་ཁུལ་སོ་སོ་གི་བྲིས་རྒྱུན་ཙི་གེ་ཟིག་མི་འདྲ་བ་ཡོད་གི། དེས་ན་ང་རང་གི་བསྟེན་རྒྱུའི་དགེ་རྒན་གཙོ་བོ་ད་གི་རྒན་ཅོག་གྲྭ་རིན་པོ་ཆེ་ཚང་རེད། རང་གི་བྲིས་རྒྱུན་འདི་དག་འདི་དབུས་གཙང་གཉིས་ཀྱི་ནང་གི་དབུས་ཀྱི་བྲིས་རྒྱུན་གཙོ་བོ་ཡིན་ནོ་ར། དེའི་ནང་ར་གཞུང་བྲིས་འདི་དག་འདི་ཡིན་ནོ། འདི་དག་འདི་འདི་ནས་ཅིག་བཤད་དོན་ཆི་ཟིག་ཡིན་འདུག་ཟེར་རྒྱུ་ན། ད་གཙོ་བོ་ཆི་ཟེར་རྒྱུ་ན་དེང་སང་སྤྱི་ཚོགས་ཀྱི་སྒང་ན་ད་ལྟ་གི་རྒྱུ་མཚན་གང་མང་གི་དབང་གིས་ཟེར་གོ་ནི་ར། ཡིག་གཟུགས་འདི་དག་འདི་མཐོང་ཆེན་ཡེད་གོ་ནོ་དེ་མང་གི། མཐོང་ཆེན་གོ་ནི་མང་གི། དེ་དང་ཞོར་དུ་ད་ཆི་ཟེར་རྒྱུ་ན་ཡིག་གཟུགས་འདི་དག་འདི་ཡང་ཆ་མ་ཆོ་རིགས་བྲིས་ནས། ད་ཆི་ཟེར་གོ་ནི་ར་ཐབས་སྣ་ཚོགས་ལ་བརྟེན་ནས་ད་འགྲེམས་སྟོན་ཡེད་གོ་ནི། འགྲན་བསྡུར་ཡེད་གོ་ནི། ཐང་ན་རང་ན་ཡང་ན་ཆི་ཟེར་རྒྱུ་ན་དྲ་ཐོག་ལ་སོགས་པ་ནས་རང་རང་སྤྱིར་བཏང་གི་ཅིག་ཆི་ཟེར་གོ་ནི་ར་སྤྲོ་བ་སྐྱེད་པ་ལྟ་བུ། སུན་སྣང་སེལ་བ་ལྟ་བུ་དེ་མོ་གི་ཐབས་ལ་ག་ཡེད་གོ་ནི་ར་ཡོད་གི། དེ་ན་འུ་ཟོ་གློག་ཀླད་དྲ་རྒྱ་གི་སྟེང་ནས་ཡིན་ན་འདྲ། དེ་འཕྲོ་ནས་ཡིན་རྒྱུ་ན་གློག་ཀླད་མ་ལག་གི་སྟེང་ནས་ཡིན་ན་འདྲ། འདི་དག་འདི་ཡིན་རྒྱུ་ན་གསར་དུ་བཟོ་གོ་ནོ་འདི་མོ་སྣང་ཚུལ་ཞིག་ཅིག་མང་ཟིག་ཡོད་གི། དེ་ཡིན་དང་ན་ད་གང་དང་གང་གི་སྐབས་ཡིན་ན་ར་རང་གི་འདོད་ཕྱོགས་གང་ཡིན་དེ་ཟེར་རྒྱུ་ན་ད། ཅི་དང་ཅི་ཟིག་སྒྲུབ་ན་ར་ཁིར་གི་ཁུངས་ཡོད་རྒྱུ་དེ་དག་དེ་ཤིན་ཏུ་གལ་ཆེ་གི། ཁུངས་མེད་ལ་ད་ལས། ཁུངས་མེད་ན་དོན་ལ་ད་ལུགས་དང་ཆ་ཚུལ་ཡོད་གི་ཡོད་ནི་མ་རེད། ལུགས་དང་ཆ་ཚུལ་མེད་ལ་ད་དང་ཡི་གསར་བཟོ་ར་གང་འདོད་གི་བྲིས་ན་དེ་དག་དེ། ང་རང་གི་བལྟས་ན་ཡིག་གཟུགས་འདི་དག་འདི་འཕེལ་རྒྱས་འགྲོ་གོ་ནོ་གི་རྟགས་མཚན་ཟིག་མ་རེད། འདི་ཙི་གེ་ཟིག་ཉམས་རྒུད་དུ་འགྲོ་གོ་ནོ་རྟགས་མཚན་ཟིག་མཐོང་གི་ཡོད། མདོ་ཁམས་ནང་ཆེན་ནས་ཡིན་པའི་བྲིས་པ་མི་ཕམ་རྣམ་རྒྱལ་ལགས་ནི་ཆུང་དུས་ནས་ཆོས་གྲྭར་ཞུགས་ནས་བོད་ཀྱི་རིག་གནས་སྤྱི་ལ་སྦྱོང་བ་མི་དམན་པ་གནང་བ་དང་། ཁྱད་པར་དུ་བཟོ་རིག་བྲིས་ཀྱི་སྐོར་ལ་དགའ་བ་དཔག་ཏུ་མེད་པ་ཡོད་པས། དགེ་བའི་བཤེས་གཉེན་རབ་དང་རིམ་པ་བསྟེན་ནས་ཡིག་གཟུགས་ལ་བྱང་ཆ་ཆེན་པོ་ལྡན་པའི་བྲིས་པ་ཞིག་ཏུ་གྱུར་ནས་ཡོད། ཁོང་གིས་བོད་ཡིག་ཡིག་གཟུགས་རྒྱུན་འཛིན་དར་སྤེལ་ཞིབ་འཇུག་ཚོགས་པའི་བློ་འདོན་པའི་འགན་བཞེས་ཡོད་ལ། ལྷག་པར་དུ་བཀའ་བརྒྱུད་གྲྭ་བྲིས་ཀྱི་རྒྱུན་འཛིན་པའི་ཆོ་ལོ་མངོན་པར་ཐོབ་ནས་ཡོད་པ་མ་ཟད། ཁོང་རང་ཉིད་ནས་ཐུན་མོང་མ་ཡིན་པའི་ནང་བྲིས་ནོར་བུ་མ་ཞེས་པའི་བྲིས་རྒྱུན་ཞིག་ཉེ་བར་སྤེལ་བཞིན་ཡོད། ད་ང་གཙོ་ཆེ་ཤོས་དེ་ཐོག་མར་ཡིག་གཟུགས་སྦྱང་རྒྱུ་དེ་ཀརྨ་སྒར་རྙིང་རེད། ཨ་ནི་དེའི་རྗེས་ལ་ཀརྨ་སྒར་གསར། ཨ་ནི་དེའི་རྗེས་ལ་བཀའ་བརྒྱུད་གྲྭ་བྲིས་ཟེར་གྱི་ཡོད་རེད། ཨ་ནི་ཕྱིས་སུ་ཡང་དབུ་ཡིག་སྦྱངས་ནས་ད་ནམ་རྒྱུན་ང་ཚོ་འཚོ་བའི་ཁྲོད་དུ་ད་བེད་སྤྱོད་ཆེ་ཤོས་དེ་མགྱོགས་ཡིག་དང་འཁྱུག་ཡིག་ཆགས་བསྡད་ཡོད་རེད་བ། དེ་ཡིན་རུང་ད་དེ་འདྲའི་ཡིག་གཟུགས་སྣ་ཁ་ཁ་ཤས་ཅིག་ཨ་ནི་ད་དུང་དེ་ཙམ་མ་ཚད་པ་གི་ནམ་རྒྱུན་ང་ཚོ་གི་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་ལ་དགོས་མཁོ་ཆེ་ལུགས་ཀྱི་མཛེས་རྩལ་ཡིག་གཟུགས་ཀྱི་སྐོར། ལྷག་པར་དུ་ཡང་དེ་ནས་མ་ཎི་འདྲ། དེ་ནས་ཧཱུྃ་འདྲ། སྒྲོམ་འདྲ། དེ་སོགས་འབྲི་གི་ཡོད། ཨ་ནི་དེ་སོགས་འབྲི་བྱེད་ཀྱི་རྒྱུ་ཆ་དེ་ཡིན་ན་ཡང་གནའ་སྔ་མོ་ནས་ང་ཚོ་ཡིག་དཀར་ཡིག་ནག་ཟེར་ནས་ད་སྔོན་མ་ཐ་སྙད་རྙིང་པ་ཅིག་ཆགས་འདུག་བ། ཡིག་དཀར་ཟེར་དགོས་ཀྱི་དེ་དམ་པའི་ཆོས། ཨ་ནི་ཆོས་ཀྱི་ཡི་གེ་དེ་ལ་དེ་ནི་གསེར་དང་དངུལ་དང་མཚལ་དང་དུང་ལ་སོགས་པ་རིན་པོ་ཆེ་གི་རིགས་འབྲི་དེ། དེ་གི་སྲོལ་རྒྱུན་གྱི་ད་རྒྱུན་འཛིན་འདྲ་བོ་ཅིག་ཟེར་ནས་ད་དེ་སོགས་ཀྱི་འབྲི་གི་ཡོད། ཨ་ནི་ནམ་རྒྱུན་འཚོ་བའི་ཁྲོད་ལ་ཡི་གེ་འབྲི་རྒྱུ་དེ་སོགས་ད་སྣག་ཚ་གི་ནམ་རྒྱུན་ལྟར་དུ་ད་ཡི་གེ་ངས་ནམ་རྒྱུན་མང་ཆེ་ཤོས་འབྲི་རྒྱུ་དེ་འདྲ་ཅིག་རེད། བྲིས་པ་མི་ཕམ་རྣམ་རྒྱལ་གྱིས་དུས་རྒྱུན་གཟུངས་སྔགས་གཙོས་པའི་ཡིག་གཟུགས་སྣ་ཚོགས་འབྲི་བཞིན་ཡོད་དེ། དེ་དག་ཀྱང་བོད་སྲོལ་རྒྱུན་གྱི་ཆོས་དཔེ་འབྲི་སྟངས་ལྟར་ཚོན་དང་འབྲི་ཤོག་ཚུན་ཆད་ཁོང་རང་ཉིད་ཀྱིས་ཚད་ལྡན་ལྟར་བཟོས་ནས་ཡོད་ལ། གཞན་ཡང་ཐབས་ལམ་མང་བོའི་སྒོ་ནས་རྒྱལ་ཕྱི་ནང་མང་བོར་བོད་ཀྱི་ཡིག་གཟུགས་འགྲེམས་སྟོན་དང་འགྲེམས་ཚོང་སོགས་ཀྱི་ལས་དོན་ལ་ཡང་དམིགས་ཀྱིས་གཞོལ་བཞིན་ཡོད་པས། མདོར་ན་བྲིས་པ་མི་ཕམ་རྣམ་རྒྱལ་གྱིས་རང་ནུས་ཅི་ལྕོགས་སྒོས་བོད་ཀྱི་ཡིག་གཟུགས་ཁྱབ་སྤེལ་དང་རྒྱུན་འཛིན་ཕྱོགས་ལ་ཁ་མིན་དོན་གྱི་འཕྲིན་ལས་བསྐྱངས་དང་སྐྱོང་བཞིན་ཡོད་པས། འདི་ལྟ་བུའི་བསམ་སྦྱོར་ལེགས་པོ་ནི་བོད་ཀྱི་ཡིག་གཟུགས་མི་ཉམས་གོང་འཕེལ་འགྲོ་བའི་མཐུན་རྐྱེན་བླ་ན་མེད་པ་འབའ་ཞིག་ཅི་ལ་མིན། ད་ཡིག་གཟུགས་ཡིན་ན་འདྲ། སྐད་ཡིན་ན་འདྲ། ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་ཚང་མ་དེ་གཙོ་ཆེ་ཤོས་ང་ཚོ་སྤྱི་ཚོགས་ཀྱི་འཚོ་བ་དང་འབྲེལ་ཐུབ་ན་ཨ་ནི་ཉམས་གི་མ་རེད་བསམ་འདུག་དེ་ཡིན་དུས་ད་ང་རང་འདྲ་བོ་ཅིག་ཡིན་ན་ལོ་མང་པོ་གི་རིང་ལ་གཙོ་ཆེ་ཤོས་དེ་སྤྱི་ཚོགས་ཀྱི་ཁྲོད་ལ་ཕར་ཁྱབ་གདལ་འགྲོ་ཡག་གི་ཐབས་ཤེས་འདྲ་བོ། ད་ཡིག་གཟུགས་བཤམས་སྟོན་ཟེར་གྱི་ཡིན་ན་རེད། ཡང་ཅིག་ཕར་མི་གཞན་མིན་ལ་མཁོ་གལ་ཡོད་མཁན་དེ་ཚོ་ལ་ཡང་མཁོ་འདོན་ཟེར་ནས་ཅིག་ནམ་རྒྱུན་འཚོ་བའི་ཁྲོད་ལ་བཤམས་རྒྱུ་འདྲ། ད་དེ་ཚོ་ལ་ཅིག་ཤུགས་འདྲ་རྒྱག་ངས་ནམ་རྒྱུན་ལས་ཀ་མང་ཆེ་བ་དེ་དེ་འདྲ་ལས་ཀྱི་ཡོད། ཕ་ཡུལ་རེབ་གོང་ནས་ཡིན་པའི་བོད་ཀྱི་བྲིས་པ་བདེ་མཆོག་རྒྱལ་ལ་མཚོན་ན། ད་ལྟ་ཨ་ཁུ་གྲགས་པའི་བྲིས་རྒྱུན་གྱི་རྒྱུན་འཛིན་མཁན་ཉག་གཅིག་སྟེ། ཁོང་གིས་ལོ་ངོ་མང་བོའི་རིང་ལ་ཨ་ཁུ་གྲགས་པའི་སྐབས་ནས་བྲིས་རྒྱུན་དེ་ཉིད་སྦྱོང་བ་བླ་ལྷག་བྱས་ཏེ། ད་ལྟ་བྲིས་རྒྱུན་དེར་བྱང་ཆ་ཆེ་བའི་བྲིས་པ་ཞིག་ཏུ་ཆགས་ནས་ཡོད། ཨ་ཁུ་གྲགས་པའི་བྲིས་རྒྱུན་ནི་སྔོན་བྱོན་བྲིས་པ་མང་པོའི་ཕྱག་རྒྱུན་སློབ་སྦྱོང་དང་དཔེ་ལྟའི་སྒོས་བྲིས་པའི་ཡིག་གཟུགས་ཐུན་མོང་མ་ཡིན་པ་ཞིག་སྟེ། སྔ་རྗེས་སུ་པེ་ཅིན་པེ་ཏ་ཧྥང་ཀྲིན་སོགས་ཀྱི་དེང་རབས་རྩིས་འཁོར་གྱི་ཡིག་གཟུགས་མང་བོའི་མ་ཕྱིར་བཟུང་ཡོད་པ་མ་ཟད། མཚོ་སྔོན་གཙོས་པའི་ཨ་མདོའི་མདོ་སྨད་ས་ཆའི་དཔེ་སྐྲུན་ལས་རིགས་སུ་དར་ཁྱབ་ཤིན་ཏུ་ཆེ་བའི་ཡིག་གཟུགས་ཤིག་རེད། ད་ལྟ་རང་གི་འབྲི་བཞིན་པ་གི་ཡིག་གཟུགས་འདི་རྒན་གྲགས་པ་རྒྱ་མཚོ་ཚང་གི་ཡིག་རྒྱུན་དེ་ཡིན། དེས་ན་རྒན་གྲགས་པ་རྒྱ་མཚོ་ཁོ་ཚང་མཚོན་ན། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྗེ་བཙུན་ཤེས་རབ་རྒྱ་མཚོ་གི་དངོས་སློབ་རེད། ཁོང་ཚང་གི་མྱི་ཚེ་གང་བོ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་ནང་གི་མི་རིགས་དཔེ་སྐྲུན་ལས་རིགས་ར་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ལ་ད་བྱས་རྗེས་བླ་ན་མེད་པ་ཟིག་བཞག་གོ་ནི་རེད། བོད་ཡིག་དཔར་སྐྲུན་གྱི་དཔར་ཡིག་འདི་འཐུས་ཚང་ཟིག་མིན་ནོ་རྐྱེན་གྱིས། དུས་ཡུན་རིང་བོ་ཟིག་ག་པར་ཡིག་ཆ་ཚང་ཟིག་བྲིས་ནོ་གི་གཞུག་གི། ད་པེ་ཅིན་ན་སོང་རེ་དང་མཚོ་སྔོན་དཔར་ཡིག་ཟེར་ནས་སྐབས་དེ་གི་མྱིང་དེ་མོ་ཟིག་བཏགས་གི། ད་ཞེ་གི་ལེགས་འགྲུབ་ཆེན་པོ་བྱུང་བཏང་ཟིག་ལེགས་འགྲུབ་ཆེན་པོ་བྱུང་ནས་མིན་ཚད་མདོ་དབུས་ཁམས་གསུམ་ཚང་མ་གི་སྐབས་དེ་གི་དཔར་སྐྲུན་ལས་རིགས་ཀྱི་ཡིག་གཟུགས་དེ་དག་དེ་བཀོལ་ཟིག་དེ་མི་ཚད་ཀྱི་ཁུ་གི་བྱ་བ་གི་ཞོར་ར། ད་རུང་མཚོ་སྔོན་གཙོ་ཡིན་པའི་པེ་ཅིན་ར་ཀན་སུའུ། སི་ཁྲོན། བོད་ལྗོངས་ལ་སོགས་པ་དཔེ་སྐྲུན་ཁང་གི་དཔར་ནོ་གི་དཔེ་ཆ་སྟོང་ཕྲག་ལ་ཉེ་བ་ཟིག་གི་ཁ་བྱང་ཁུ་ཚང་གི་ཕྱག་བྲིས་གནང་ཟིག་བྲིས་པ་བདེ་མཆོག་རྒྱལ་གྱིས་ཨ་ཁུ་གྲགས་པའི་བྲིས་རྒྱུན་དེ་ཉིད་རྡོ་ལག་བརྒྱུད་སྒོས་མི་ནས་མི་རུ་འབྲི་མུས་སུ་ཡོད་དེ། ད་ལྟ་ཕལ་ཆེར་ཉིན་གཅིག་ལ་ཡང་ཆག་པ་མེད་པར་ཡི་གེ་འབྲི་བའི་ལས་ལ་རྩེ་གཅིག་ཏུ་འབབ་བཞིན་ཡོད། ཁོང་གིས་བྲིས་པའི་ཡིག་གཟུགས་དག་ད་ལྟ་ང་ཚོའི་མཐོང་ལམ་དུ་མང་དུ་མངོན་གྱི་ཡོད་ལ། མཚོ་སྔོན་ཞིང་ཆེན་བྲིས་པའི་མཐུན་ཚོགས་ཀྱི་ཀྲུའུ་ཞི་གཞོན་པའི་འགན་བཞེས་པའི་བདེ་མཆོག་རྒྱལ་གྱིས་བོད་ཀྱི་ཡིག་གཟུགས་ལས་དོན་ཐད་ལ་ལས་ཀ་རབ་དང་རིམ་པ་སྒྲུབ་བཞིན་ཡོད་དེ། སྔ་རྗེས་སུ་ཡིག་གཟུགས་འགྲེམས་སྟོན་དང་དཔྱད་འདེམས་པའི་འགན་སྣ་ཚོགས་ལྷུར་གྱིས་ལེན་བཞིན་ཡོད་པས། རང་གི་དུས་ཚོད་མང་ཤོས་བོད་ཀྱི་ཡིག་གཟུགས་ལས་དོན་ལ་གཞོལ་བཞིན་པའི་བསམ་སྦྱོར་འདི་དག་ཤིན་ཏུ་བསྔགས་པར་རི་བའི་གནས་སོ། ང་རང་གིས་མཚོན་ན། ལས་དང་སྐལ་བ་ཟིག་གི་དབང་གིས་ལོ་ངོ་20་ལྷག་གི་རིང་ང་རྒན་གྲགས་པ་རྒྱ་མཚོ་ཁོང་རང་དང་མཉམ་དུ་སྐྱབས་གཅིག་ག་འཚོ་བ་རོལ་རྒྱུ་ར་ཁུ་གི་མདུན་ནས་ཁུ་གི་ཡིག་རྒྱུན་འདི་མར་ར་རྒྱུན་འཛིན་དར་སྤེལ་གི་གཏོང་རྒྱུ་གི་སྐལ་བ་བྱུང་བཏང་ནི་རེད། གང་ལྟར་ཁྱེད་ཡི་གེ་འབྲི་ན་ཐོག་མར་དགེ་རྒན་ཚད་ལྡན་ཟིག་ར། ཡིག་རྒྱུན་ཚད་ལྡན་ཟིག་ག་བསྟེན་རྒྱུ་གལ་ཆེན་ནང་གི་དོན་ཆེན་རེད། དེ་བལྟས་ན་ར་ད་རུང་ག་ཟིག་ནོ་ཡུན་རིང་བོ་ཟིག་ག་འབྲི་དགོས། འུ་ཚོ་བཤད་རྒྱུ་ཟིག་ནོ་བྲིས་ལེགས་བྱང་ཟེར་རྒྱུ་ཟིག་ནོ་དེ་ད་གལ་ཆེ་གི། སྔས་མ་དམ་པ་ཟིག་རང་ར་དང་ཐོག་སྐར་གསུམ་ཚར་གཅིག་རེ་མ་བྲིས་ན་ལེགས་མི་བྱང་ཟེར་ཡོད་ནི་རེད། དེ་ཁོ་གི་རྗེས་རབས་པ་གི་ར་ཡིག་གཟུགས་འདི་སྦྱངས་ན། ད་ཡུན་རིང་བོ་ཟིག་ག་འབད་པ་བསྟེན་རྒྱུ་ངའི་རེ་བ་ཡིན། བྲིས་པ་ཟུར་ཚང་གཡང་འབུམ་ལྟ་བུར་མཚོན་ན་གསོ་རིག་སྨན་གྱི་མཛད་འཕྲིན་སྐྱོར་ཞོར་བྲིས་ཀྱི་འཕྲིན་ལས་ལ་རྣམ་པར་གཞོལ་བའི་བྲིས་པ་ཞིག་སྟེ། ཁོང་གིས་ད་ལྟ་འབྲི་བཞིན་པའི་བྲིས་རྒྱུན་གཙོ་བོ་ནི་གཙང་བཀྲ་ཤིས་ལྷུན་པོའི་བྲིས་རྒྱུན་གཙོ་བོར་བཟུང་ནས་ཡོད། བྲིས་རྒྱུན་གྱི་མ་ཁུངས་ཡང་དག་པ་འདེད་ཆེད་ཁོང་སྔ་རྗེས་སུ་དབུས་དང་གཙང་སོགས་སུ་སོང་ནས་བྲིས་རྒྱུན་ལྷད་མེད་པ་ལ་སྦྱོང་བ་མི་ཆུང་བ་བྱས་པས། ད་ལྟ་གཙང་བཀྲ་ཤིས་ལྷུན་པོའི་བྲིས་རྒྱུན་ལ་བྱང་ཆ་གང་འཚམ་སོང་ནས་ཡོད་པའི་བྲིས་པ་ཞིག་སྟེ། བྲིས་པ་ཟུར་གཙང་གཡང་འབུམ་གྱིས་བྲིས་སྣ་ཚོགས་ད་ལྟ་སྤྱི་ཚོགས་སྒང་ན་མཐོང་ཆོས་སུ་མངོན་པར་གྱུར་ནས་ཡོད་པ་དང་། ཁོང་གིས་ད་ལྟ་མཚོ་སྔོན་ཞིང་ཆེན་བོད་ཡིག་ཡིག་གཟུགས་རྒྱུན་འཛིན་དར་སྤེལ་ཞིབ་འཇུག་ཚོགས་པའི་ཚོགས་གཞོན་གྱི་འགན་ཡང་གཅིག་ལྕོགས་སུ་བཞེས་ནས་ཡོད། གཙང་བཀྲ་ཤིས་ལྷུན་པོ་གི་བྲིས་རྒྱུན་གཏོང་རྒྱུ་ན་ང་རང་གི་དགེ་རྒན་ལ་མཚོན་ན། ད་གི་ལྷ་ཁང་བློ་བཟང་རྡོ་རྗེ་ཟེར་གོ་ནོ་འདི་བ་ཚང་རེད། ཡིག་གཟུགས་ཀྱི་སྦྱང་ཚུལ་ཡང་མགོ་ནས་བཟུང་སྟེ་ཚིག་ཆེན་ནས་བཟུང་སྟེ་ཚིག་ཆུང་། དེ་ནས་ཡིན་གཏོང་རྒྱུ་ན་ད་དེ་ལ་ཡང་ཚིག་མ་ཐིག་གཉིས་དང་ཚིག་མ་ཐིག་གཅིག་དེ་ནས་ད་ཡིན་གཏོང་རྒྱུ་ན་ད་ཚིག་མ་ཆིག་ཞོར་དུ་ད་འབྲི་ཚ་ར། དེ་ནས་ཡིན་གཏོང་རྒྱུ་ན་ད་ཁོར་ཡུག་གི་སྤྱིར་གི་ཡིན་གཏོང་རྒྱུ་ན། ཕ་རི་ལ་སོགས་སྤྱིར་གྱི་ཡིག་གཟུགས་ཀྱི་སློབ་པ་ལ་ཞིག་ལ་ངེས་པར་དུ་མཁོ་བའི་ཀུན་སློང་དང་། ཡིག་གཟུགས་སློབ་པ་ཞིག་ལ་ངེས་པར་དུ་མཁོ་བའི་ཐིག་དང་ཆ་ཚད་དང་། དེ་ཡིན་གཏོང་རྒྱུ་ན་ད་སློབ་མཐར་ཕྱིན་རྒྱུ་ནོ་གི་གོ་རིམ་གཉིས་ཀ་ད་གཅིག་མཚུངས་རེད། བྲིས་པ་ཟུར་གཙང་གཡང་འབུམ་ལགས་ཀྱིས་དུས་རྒྱུན་བོད་ཀྱི་སྲོལ་རྒྱུན་བྲིས་པའི་སྤྱོད་ལམ་ལྟར་རང་ཉིད་ལ་རེ་བ་ནན་མོ་འཛིན་བཞིན་ཡོད་ལ། དེ་ལས་བྱུང་བའི་ཡིག་གཟུགས་ལ་ཡང་རང་གི་ཁྱད་ཆོས་མངོན་པར་རྫོགས་ནས་ཡོད། བྲིས་པ་གཡང་འབུམ་གྱིས་ད་ལྟ་པཎ་ཆེན་སྐུ་ཕྲེང་10པའི་བྲིས་རྒྱུན་དེ་ཉིད་ལ་སྦྱོང་བ་རྨ་མེད་པ་བྱེད་བཞིན་ཡོད་ལ། ད་ལྟ་ཡོངས་གྲགས་སུ་བྲིས་རྒྱུན་འདི་ལ་པཎ་ཆེན་ཚིག་རིང་ཞེས་སུ་འབོད་བཞིན་ཡོད་དེ། བྲིས་རྒྱུན་འདི་ཉིད་པཎ་ཆེན་རིན་པོ་ཆེ་མཆོག་གིས་བོད་ཀྱི་ས་ཆ་མང་བའི་སྲིད་འབྱོར་རིག་གསུམ་གྱི་ལས་རིགས་སོ་སོར་བསྩལ་བའི་ཕྱག་བྲིས་བརྒྱུད་ལེབ་གདམས་པ་མང་དུ་མཇལ་རྒྱུ་ཡོད་པ་དེའོ། ད་སྔོན་བྱོན་གྱི་མཁས་པ་རྣམས་ཀྱིས་ར་འབྲི་ཀློག་གཉིས་ནི། ཡོན་ཏན་ཀུན་གྱི་གཞི། དང་པོ་ཉིད་ནས་འདི་ལ་འབད་པར་གྱིས་ཟེར། བླ་མ་དགེ་བཤེས་ཐམས་ཅད་ཀྱི་ཡིག་གཟུགས་ཀྱི་འབྲི་ཀློག་ལ་མ་བརྟེན་པ་གཅིག་ཀྱང་ཡོད་ནི་མ་རེད། དེ་ཡིན་ནོ་རྒྱུ་མཚན་གྱིས་ད་དང་པོ་ཀུན་སློང་དེ་དང་ཡིག་གཟུགས་ཀྱི་གཏོང་རྒྱུ་ན་ད་སྦྱང་རིམ་གཉིས་ཀ་ཆབས་གཅིག་ག་འཇུག་གི། དེ་ཡིན་ནོ་རྒྱུ་མཚན་གྱིས་ད་ཡིག་གཟུགས་ཀྱི་ཀུན་སློང་བཟང་པོ་མེད་པ་ཞིག་གིས་ཡིག་གཟུགས་རྩ་བ་ཅན་དང་། ཡིག་གཟུགས་ཆ་ཚད་དང་མཐུན་པ། དགེ་རྒན་གྱི་བཀའ་དགོངས་དགོངས་པ་ཇི་བཞིན་དུ་ཡང་དག་པ་ཞིག་འབྲི་ཐུབ་ཀྱི་མེད། ཡིག་གཟུགས་དེས་གཞན་ལ་ཕན་ཐོགས་མི་ཐོགས་དང་། ཡིག་གཟུགས་དེས་ཡིན་གཏོང་རྒྱུ་ན་ད་སྤྱི་ཚོགས་ལ་ཡིན་གཏོང་རྒྱུ་ན་ཕན་བདེ་སྐྲུན་ཐུབ་མི་ཐུབ་དང་། དེ་ཡིན་གཏོང་རྒྱུ་ན་བྱིན་རླབས་ཡོད་མེད་ལ་སོགས་པ་གི་སྟེང་ནས་ད་ཡིན་གཏོང་རྒྱུ་ན་ད་ཀུན་སྤྱོད་ཀྱི་ལ་ཀ་ནས་ད་འཇོག་དགོས་ཟེར། ངས་རང་གི་བསམ་བློ་ནང་ནས་དེ་མོ་ཟིག་དྲན་གི་ཡོད། བོད་ཀྱི་ཡིག་གཟུགས་ལོ་རྒྱུས་ལ་ཕྱིར་མིག་འཕངས་ན། དེ་ཡང་རྣམ་པ་མི་འདྲ་བའི་འཕེལ་རིམ་མང་བོ་ཞིག་བརྒྱུད་ནས་ཡོང་ཡོད་དེ། སྦལ་ནག་ནད་ལ་བརྒྱངས་འདྲ་དང་། སེང་གེ་གནམ་དུ་མཆོངས་འདྲ། མུ་ཏིག་དར་ལ་བརྒྱུས་འདྲ། ནས་སྔོན་བྱང་དཀར་དང་བཀྲམ་འདྲ། ཉ་མོ་ཆུ་ནས་བྱུང་འདྲ། སོ་ཕག་བཞིབས་འདྲ་སོགས་ཡིག་གཟུགས་འདྲ་མིན་མང་བོ་བརྒྱུད་ཡོད་ལ། རྗེས་ནས་བོད་ཀྱི་བྲིས་པའི་དབང་བོ་ཁྱུང་པོ་གཡུ་ཁྲི་མཆོག་གིས་ཡི་གེའི་བསྟན་བཅོས། སྟོང་ཐུན་ཡི་གེའི་བསྟན་བཅོས་སོགས་མཛད་ནས། བོད་ཀྱི་ཡིག་གཟུགས་ཀྱི་ཆ་ཚད་སོགས་ཧ་ཅང་ཚད་ལྡན་དུ་བཞེངས་ནས་ཡོད་པས། རང་རེའི་བྲིས་འདི་ཉིད་ནི་ཆུ་མགོ་གངས་ལ་གཏུགས་པའི་དཔེ་ལྟར་མ་ཁུངས་ལེགས་པར་ལྡན་ལ། འཕེལ་རིམ་རྣམ་པར་གསལ་བ། རྒྱུན་འཛིན་ནར་མར་ཡོད་པའི་རིག་པའི་གནས་ཆེན་པོ་ཞིག་མངོན་པར་གྲུབ་ནས་ཡོད། བཟོ་ཡི་གེ་འདི་རྒྱུན་ཟིག་ར་ཁུངས་ཟིག་ཡོད་ནི་རེད། རྒྱུན་དེ་ར་ཁུངས་དེ་ཡོད་རྒྱུ་དེ་ད་ཧ་ཅང་གལ་ཆེན་པོ་རེད། སྤྱིར་བཏང་བཟོ་གི་ཡིག་གཟུགས་འདི་ཁུངས་གང་ན་ཡོད་ནི་རེད་ཟེར་ན། ད་དབུས་གཙང་ས་ཆ་ན་ཡོད་ནི་རེད། དེ་རིང་སྔོན་ཆད་ཡིན་རྒྱུ་ན་དེ་རེད། དེ་རིང་ནངས་ཀ་ཡིན་ན་རེད། དེ་རེད། དེ་ན་ད་རང་གི་ཞ་ཡི་ཡིན་ན་འདྲ་གི། རང་གི་སློབ་མ་ཡིན་ན་འདྲ་གི། ཁྱོའི་ཡི་གེ་འདི་ཁུངས་གང་ཡིན་ན་དེ་ངོས་ཟིན་གི་བཞག་གི། ཁུངས་ཡོད་ནི་ཟིག་རྩོད་རྒྱུ། རྒྱུན་ཡོད་ནི་ཟིག་རྩོད་རྒྱུ། དེ་ད་གལ་ཆེན་པོ་རེད། བཟོ་གི་སློབ་གྲྭ་སོ་སོ་གི་ད་མི་རིགས་ཀྱི་སྐད་ཡིག་ཁྲིད་མཁན་གྱི་དགེ་རྒན་རྣམ་པ་ཡིན་ན་འདྲ་གི། དེ་ཡང་གཅིག་གི་རང་རིགས་ཀྱི་ཁྱིམ་བདག་རྣམ་པ་ཡིན་ན་འདྲ་གི། ད་སེམས་མ་འཛིན་རྒྱུ་གལ་ཆེན་ཟིག་ནོ་གང་རེད་ཟེར་ན། ད་རང་ང་ཅིག་གལ་ཆེན་ཟིག་རེད་ཟེར་ནོ། ཡིག་གཟུགས་འདི་གལ་ཆེ་གི་ཟེར་ནོ། འདི་རྩ་ཡ་རེད་ཟེར་ནོ། འདི་ཤེས་དགོས་གི་ཟེར་ནོ། དེ་མོ་ཙམ་ཟིག་གི་ཐོག་ནས་མ་བསྡད་ལ་བསྡད་བཏང་། ད་ལག་ལེན་ན་འདེབས་རྒྱུ་ད་ཧ་ཅང་གལ་ཆེན་པོ་རེད། སློབ་གྲྭ་བཟོ་གི་ནང་ནས་ཡིན་རྒྱུ་ན་ར་ཆེད་དུ་དགེ་རྒན་ཚང་མ་གི་མཛུབ་སྟོན་ཡིས་དུས་ཚོད་བེད་སྤྱད་ལས། དེ་ཞིག་གི་རེ་བ་ནན་མོ་བཏོན་ནས་ད་ལས་ཡིག་གཟུགས་དེ་སྦྱང་རྒྱུ། དེ་བཞིན་དུ་ཁྱིམ་མ་ཐོན་ན་ཁྱིམ་བདག་ཚང་མ་གི་ར་ཞིག་གི་དེ་དོ་སྣང་བྱས་ད་ལས་རང་གི་ཞ་ཡི་དེ་ཡི་གེ་ཡིག་གཟུགས་ཨ་ཙ་ཟིག་ཤེས་གི་འཇུག་རྒྱུ་གི་ཕྱོགས་ནས་བ་གི་ཞིག་གི་ད་ཀླད་པ་འགུལ། དེ་ཡང་གཅིག་གི་དེ་གི་ཕྱོགས་ནས་ཚགས་གཏོད། དེ་གི་རྒྱུ་དེ་ཧ་ཅང་གལ་ཆེན་པོ་ཟིག་རེད་དུ་བསམ་གི། དེང་གི་དུས་སུ་ཡང་བོད་ཀྱི་ཡིག་གཟུགས་འདི་ཉིད་རྒྱུན་འཛིན་དར་སྤེལ་གྱི་བགྱི་བ་སྤེལ་དང་སྤེལ་མུས་སུ་ཡོད་ལ། འབྱུང་འགྱུར་ཁུངས་བཙུན་ཚད་ལྡན་གྱི་བོད་ཀྱི་ཡི་གེའི་བྲིས་རྒྱུན་འདི་ཉིད་དར་ཞིང་རྒྱས་པ་དང་། བུ་རབས་ཚ་རྒྱུད་དག་གི་བསོད་ནམས་ཀྱི་གོ་སྐལ་དུ་རྣམ་པར་སྨིན་པའི་སྨོན་ལམ་སྙིང་ནས་འདེབས་སོ།